ངའི་ལས་ཀ་དེ་རྒན་མོ་ལོན་གི་ད་སྤུ་གུ་གཉིས་ཆ་སློབ་གྲྭ་བཏང་དེ་ནི་ལས་ཀ་ཧུར་ཐག་པ་ཐག་བྱེད་དགོས་ཨ་བསམ་ནས་ལས་མི་འདུག་ཚོང་ཁོ་ར་མི་འདུག་ཆུ་ཚོད་1་གི་ཡོང་འབབ་སྒོར་མོ་10་ད་ང་ར་ཚ་ཉེ་གཅིག་གི་ཁ་ལག་སྐྱེལ་ཡ་མེད་དེ་འདྲ་སུ་བྱེད་དགོས་དེ་ཡ་རེད། ད་ང་ལམ་ཁ་འདྲ་ཅིག་ལ་བལྟས་ཤ་ཡོད། བྱས་ཙང་ངོ་འགྲོ་ཁོ་ར་ང་རེ་ལས་སྔགས་སྲས་སྐྱེལ་ཡ་དེ་མེན་པ་གཞན་པའི་གི་ཡོང་འབབ་ག་རེ་འདུག་སྡུག་རུས་ལྟ་དགོས་འདུག་ཐབས་ཤེས་གང་དྲག་བྱས། གྲོང་ཁྱེར་ནང་ལ་སྤུ་གུ་གཉིས་གསོ་སྐྱོང་བྱེད་དགོས་རེད། དེ་མེད་ན་ནས་ད་གྲོང་ཁྱེར་ནང་མེད་ན་ནས་སྤུ་གུ་གཉིས་མ་གཞི་ནས་སྨན་བཅོས་བྱེད་དགོས་རེད་བ། དེ་འདྲ་སོང་ཙང་ཐབས་ཤེས་གང་དྲག་མ་བྱས་ན་ད་གལ་སྲིད་མེ་ཏོག་དེ་ག་འདྲ་སོང་རེད། ཡོང་འབབ་ཡག་པོ་ར་ཞིག་ཡོད་ན་ང་གྲྭ་པ་བཙལ་བདེ་ལོང་ལས་ཡོད་མ་རེད་ལ་བཙལ་དགོས་ཡ་ལས་ཡོད་མ་རེད་བ། གྲྭ་པའི་གང་ཟེར་ཡ་ད་ཁ་ཤས་ཀྱིས་སྙིང་རྗེ་ཟེར་གི་རེད། ཁ་ཤས་ཀྱིས་ཆ་ལས་རྒྱབ་དགོས་རེད། མཐོང་ཆུང་བྱེད་གི་རེད་མི་ཟེར་ཡ་དེ་རེད་བ། ད་དུང་ངོ་ཤེས་པ་ད་དེ་འདྲའི་ཁ་ཤས་ཡིན་ན་ཨོ་མོ་ད་ལྟ་གནས་བབ་ཨེ་འདྲ་ཅིག་བྱས་ཤག་ཟེར་མཁན་ལས་ཡོད་རེད་བ། ངོ་འགྲོ་གི་རེད། ད་མང་པོ་ཡོད་མ་རེད་མི་ཤི་དེ་འདྲ་ཡོད་རེད་བ། ད་ཤ་ག་འདྲ་བཟོ་གི་རེད། ཅ་ལག་ག་འདྲ་བཟོ་ད་ང་རའི་གི་ཅ་ལག་གྲྭ་པའི་སྒང་ཚོང་རྒྱབ་དེ་འདྲ་བྱས་ཡ་ད་མ་རྩ་ཡོད་མ་རེད་བ། ཡིན་ནའི་ལས་ད་མི་གཞན་པའི་གི་ཅ་ལག་དེ་འདྲ་ཡག་པོ་དེ་འདྲ་ང་རའི་གི་ཕར་འཚོལ་ག་འགྲོ་གི་ཡོད། ཁ་ཤས་ནི་ཚུར་འཚོལ་ག་ཡོང་གི། ཚུར་འཚོལ་ག་ཡོང་མཁན་དེ་གས་ནི་ག་འདྲ་བཟོ་གི་རེད། ངས་གི་གང་ག་ལོ་གཡོ་ཟེར་ཚོང་གི་མེད། ད་མ་གཞི་ང་ག་འདྲ་བཟོ་གི་རེད། དངུལ་གནས་བོ་ར་ཅིག་ཡོད་རེད་དེ། ཡིན་ནའི་ལས་ཡང་ད་གང་བྱུང་མང་བྱུང་མིག་རིག་རྩལ་བཙོང་གི་མེད། ད་ད་ལྟ་ར་དེ་ཅིག་ཡིད་ཆེས་བྱས་ཅིག་ཉོས་ནས་ད་གཞུག་གུ་གོང་ཚད་ལ་དཔག་པའི་ཅ་ལག་ཅིག་མེད་ན་ཁྱེད་རང་ཚོ་ལས་ཡིན་ཅེ་སེམས་ཕམ་འགྲོ་གི་རེད་བ། རྗེས་མ་ལས་ཉོ་གི་མ་རེད་བ། ཨང་ཅ་ལག་དེ་གས་ཞེ་དྲག་མི་འདུག་ཟེར་གི་རེད་བ། དེ་འདྲས་སོང་ཙང་ནི་ང་ལ་ཚུར་ཅ་ལག་ཚོང་ད་ཟེར་ཅེ་ང་ལ་ཚུར་འགྲུལ་པ་བྱས་ཡོང་མཁན་འདུག་དེ་གས་ལས་ག་འདྲ་སོང་ལ་ཅ་ལག་ང་རའི་བློ་ལ་བབས་སོང་བས་ལྟ་གི་ཡིན་རེད་བ། ཡང་ཁོ་རང་ཚོ་ལས་ངས་གས་མ་བཙོང་ནས་ཁོ་རང་ཚོ་ལ་རླུང་ལངས་དགོས་ཡ་ཡོད་མ་རེད། ཨ་ལས་ང་རའི་ཅ་ལག་དེ་གོང་ཚད་ལ་དཔག་པའི་ཅ་ལག་འདུག་གས་ཡག་པོ་ཅིག་བལྟས། དེ་འདྲས་བྱེད་ཀྱི་ཡིན། ང་རས་ག་འདྲ་བཟོ་གི་རེད་ད། གནས་སྐབས་ཙམ་མིན་པ་རེད་བ་ཡ། ད་ན་གནས་སྐབས་ཏིག་ཙམ་ཅིག་ཕུང་གི་རེད་དེ། རྗེས་མ་ཐག་རིང་ཙམ་བསམ་བློ་བཏང་གི་རེད་བ་མི་ཟེར་ཡ་དེ། གཅིག་ནས་དེ་རེད། གཉིས་ནས་ག་འདྲ་བཟོ་གི་རེད། ང་ལ་ག་འདྲ་བཟོ་གི་རེད། ཅ་ལག་ཉོ་མཁན་དེ་གས་ཚང་མ་ལོ་ང་ལ་ཡིད་ཆེས་བསྡད་མཁན་དང་ང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲས་ཀྱང་རེད། དེ་གས་སེམས་ཕམ་བཅུག་ནི་ཡོང་གི་མ་རེད་བ། ད་ང་ཡིན་ནའི་ལ་ཅིག་མི་གང་ག་ལ་འདོད་བློ་བཀང་ཐུབ་གི་མ་རེད། ཡིན་ནའི་ལས་ག་འདྲ་བཟོ་གི་རེད་ད། ང་རེ་ལ་ཅིག་རོགས་པ་བྱེད་མཁན་དང་ང་རེ་ལ་རྒྱབ་སྐྱོར་བྱེད་མཁན་དེ་གས་ཅིག་ག་འདྲ་བཟོ་གི་རེད། ཡག་ཡག་བྱེད་མཁན་དེ་གས་ལ་ཅིག་སེམས་ཕམ་མ་བཅུག་ཡ་ཅིག་བྱེད་ཡ་གལ་ཆེན་པོ་རེད་བ། བྱས་ཙང་ད་སྔོན་ཆད་ངས་ཀྱི་ཅ་ལག་བཙོང་ཡ་དེ་གས་ཡིན་ན་གང་ག་ལ་ང་རེ་གས་ག་འདྲ་བེད་སྤྱོད་བཏང་ཚོད་ལྟ་ལྟ་བྱེད་ཀྱི་ཡོད། རྗེས་མ་ཡིན་ན་ཅ་ལག་དེ་གས་ལས་ང་རེ་གས་ཏིག་ཏིག་བྱེད་ལྟ་གི་ཡིན། འདྲ་སུ་བྱས་བྱས་གང་ལྟར་ང་ལ་ག་འདྲ་ཡིད་ཆེས་བསྡད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་གས་ལ་ཅིག་སེམས་ཕམ་མ་བཅུག་ཡ་ཅིག་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲས་སུ་བྱས་ད་དེ་མིན་པ་ཁོ་རང་ཚོ་ད་ག་རེ་ར་བྱས་ན་དགའ་ཡོད་ན། ད་ང་ག་འདྲ་བཟོ་གི་རེད། མ་གཞི་ནས་ད་སྤྱི་ཟླ་5་པ་དེ་ལས་ཀ་ཧུར་ཐག་པ་ཐག་བྱས་རེད་བ། སྔགས་སྲས་སྐྱེལ་ཡ་དེ་ཡུལ་དུས་ལས་སྡུག་རུས་རྒྱུགས། ཨ་ནི་ཅ་ལག་ར་གྲྭ་པའི་སྒང་བཙོང་ཐུབ་གི་འདུག་ན་བཙོང་རེད་བ། ཨ་ནི་སྤྱི་ཟླ་6་པ་ནས་ག་འདྲ་བཟོ་གི་རེད། ད་ང་སྤྱིར་བཏང་འདྲ་སེ་ཡོང་འབབ་བསགས་བསྡད་ལོང་ཡོད་མ་རེད། ཕར་འགྲོ་སོང་མི་ཤུགས་ཀྱི། ཨ་ནི་སྤུ་གུ་དེ་གས་སྨན་བཅོས་བྱེད་ག་ཁྲིད་དགོས་ཡོད་བ། ཨ་ནི་ང་རེ་ལས་ག་འདྲ་བཟོ་གི་རེད། རིག་པ་སྒྲིམ་གྱི་ཧུར་ཐག་འབད་ཐག་མ་བྱས་ན་དངོས་འབྲེལ་ཁོ་རང་། ཨ་ནི་གཞན་པའི་གི་ཁྱེད་རང་ཚོ་གི་ག་འདྲ་བཟོ་གི་རེད། ཡོང་འབབ་ཡོད་པའི་གི་ལས་ཀ་བཟོ་རེད། དེ་འདྲའི་ངོ་སྤྲོད་བྱེད་ཡ་ཡོད་དེ་ལས་ང་ལ་ཅིག་ལབ་རོགས་ཟེར་མཁན་ཡིན། དེ་ནས་དུས་རྒྱུན་ངས་གི་བརྙན་ཐུང་ལྟ་མཁན་དང་ང་ལ་ག་འདྲ་བཟོ་གི་རེད། དོ་ཁུར་གནང་མཁན། བརྙན་ཐུང་ག་རེ་བསྐུར་ནས་ལས་ཐ་ན་ཅ་ལག་བཙོང་ཡ་བརྡ་ཁྱབ་ཅིག་བསྐུར་ནས་ལས་ཁོ་རང་ཚོ་གི་རྒྱབ་སྐྱོར་གང་མང་བྱེད་ཀྱི་རེད། ཡིན་ཅེ་དེ་འདྲས་སོང་ཙང་ངས་གི་སེམས་གཏིང་ནས་ཁྱེད་རང་ཚོ་ལ་བཀའ་དྲིན་ཆེ་ཆུང་ཞུ་ཡ་ཡིན། དེ་འདྲས་སུ་བྱེད་དུས་ངས་བརྙན་ཐུང་དེ་གས་ཡག་པོ་ཅིག་འགྲོ་གི་ཕན་ཐོགས་ལས་ཆེན་པོ་ཅིག་འདུག་དེ་མི་ཚད་ག་འདྲ་བཟོ་གི་རེད། ད་མཚམས་མཚམས་ག་འདྲ་བཟོ་གི་རེད། འཚོ་བའི་གནོན་ཤུགས་ད་ཅིག་ད་ག་འདྲ་བཟོ་གི་རེད། ཨ་ཡ་ཁ་ལག་སྐྱེལ་ཡ་དེ་ལས་ཚོང་ཞེ་དྲག་མི་འདུག་སེམས་མི་སྐྱིད་ད་དེ་འདྲ་ཡོང་གི་རེད་བ། དེ་འདྲས་སུ་བྱེད་དུས་དོན་དག་ཆུང་ཡིན་ན་ཅིག་ཁ་ཚིག་དེ་ཨ་ནི་དོ་ཁུར་བྱེད་མཁན་མི་གྲངས་དེ་ལས་མང་རུ་ཕྱིན། བརྙན་ཐུང་དེ་ལས་ཡག་པོ་ཕྱིན། དེ་འདྲའི་དགའ་རྟགས་སྤྲད་མཁན་དེ་ལས་མང་པོ་ཕྱིན་ཡོད་ཙང་ཨ་ནི་ང་རེ་ལས་ག་འདྲ་བཟོ་གི་རེད། སེམས་སྐྱིད་པོ་ཅིག་ཡོང་གི། ལྷན་རྒྱས་ཚང་མ་དེ་རིང་ལེ་ཚན་དེ་ཙམ་ཡིན། ཁྱེད་རང་ཚོ་ཚང་མ་སྤྲོ་པོ་ངང་ནས་བཞུགས་གོ། ཉིན་ལྟར་ཤ་མེད་དུས་ཆེན་དང་འདི་འདྲ་ག་ལྟ་དགོས་རེད། ཝའི། ཁོང་ཚོ་འདི་ཟིག་གི་དང་པོ་གྲུབ་པོ་བྱེད་དུས། ཨ་མ། མུ་ཆིན་ཅེ་ལག་རྟགས་ག་སྤྲད་པ་ལག་རྟགས་ག་སྤྲད་པ། ལག་རྟགས་ང་སྤྲད་བྱུང་། དོ་ཤལ་ཅིག་སྤྲད་བྱུང་། འོ་དེ་འགྲིག་པ་རེད་ངོ་མ། འོ་ད་ག་འགྲིག་པ། དོ་ཤལ་ནི་ཡག་པོ་རྒྱབ་སྟེ་ཁོང་ཚོའི་དེ་ལག་རྩེད་རེད་ཤག་རེད་ཤག་བྱས་ཙང་ཡག་པོ་ཅིག་བཙེམས་ཤག་འདུག་ཨ། འདུག་དོ་ཤལ་འགྱིང་རིམ་དེ་ཡག་པོ་ཅིག་བཙེམས་ཤག་ཡིན་གཅིག་མིན་གཅིག་དམིགས་བསལ་གྱི་དེ་བྱའོ་མ་རེད་ར། ཨ་མའི་དུས་ཆེན་བཏང་བཏང་རུང་། རེད་འབེ་ཉིན་ལྟར་བཏང་དགོས་ར། ཉིན་ལྟར་ཤ་མེད་དུས་ཆེན་བཏང་ཅིག་འདི་འདྲ་ག་ལྟ་དགོས་རེད། ཝའི་ད་ཅི་ཅི་བཤད་ག་ཅི་སྟེ་རེད་ཡ། ཨ་མའི་དུས་ཆེན་ཉིན་ལྟར་བཏང་དགོས་རེད། ཁྲོམ་ལྷ་ཁང་ལ་ཨེ། མཚམས་མཚམས་ཁྲོམ་ལྷ་ཁང་ཡར་ཕྱིན། མཚམས་མཚམས་ཡུལ་པ་ཞིང་ཁའི་ཁང་ཕྱིན། མཚམས་མཚམས་ཕར་ཕར་ངོ་ཐག་རྒྱག་ཕྱིན། དུས་ཆེན་བཏང་འགྲམ་རེད་ད། ད་དམིགས་བསལ་བཏང་དགོས་གལ་མི་འདུག་ནི། ཨ་མ་ཁྲོམ་ལྷ་ཁང་དང་ཞིང་ཁའི་ཁང་འགྲོ་དུས་ཙམ་པ་ང་ཕེབས་འགྲོ་རེད་བ། ཕེབས་འགྲོ་རེད་པས། རེད། ཁྱེད་ཕེབས་འགྲོ་ཡོད་ཙང་ཨ་ནི་ང་ཡར་སྐྱེལ་མར་བསུས་བྱས་ཙང་། ཨ་མའི་དུས་ཆེན་བཏང་འགྲམ་རུང་རེད་བ་ཡ། བཏང་འགྲམ་རེད་འོ། ང་ཁོང་ཚོ་ལན་རྒྱོབ་མ་ད་ཁོང་ཚོ་ག་སྤྲད་པ་ག་སྤྲད་པ་ཟེར་གི། ག་སྤྲད་པ་ཟེར་ན་ཨ་མས་དོ་ཤལ་སྤྲད་ཅིག་ཡར་ཟེར་གི་ལ། ཉིན་ལྟར། ཨ་མ་ལགས་དུས་ཆེན་ལ་བསྡད། ཨ་མ་ལགས་ལ་མེ་ཏོག་ཅིག་ཉོས། ཞོར་ལ་སྤོ་བསམ་གཏན་ལགས་ཅིག་ལྟ་ག་འགྲོ་ཉེན་འདུག་བསམ་གཏན་ལོ། རྒྱལ་མོ་ཞིག་རེད་ད། སྤོ་ལགས་ཨ་རུ་བྱེད་དོ་ལས་རྒྱལ་མོ་རྒྱལ་ཐུང་དུ་ས། ཧི་ཧི་ཧི་ཧི། སྤོ་ལགས་ར། སྙན་པོ་མཆོག་ཏུ་ཉོས་ད། ནང་འཇམ་ཐོད་པ་ད། ཨུ་སུ་ད་ཧང་གོ་ད། ཏུ་ཏུ་སྙིང་རྗེ་པོ་ཞིག་ཉོས་ཨ་ལེ་ཀོ་ཨ། ལེན་པོ་ཆགས་འདུག་གས། 妈妈，你会做饭吗？ 我不会做饭。 老公礼物呢？ 我母亲节快乐。ཡག་འདུག་དགའ་བྱུང་སེ། འོ་ད་གདོང་ཤེས་ཡག་པོ་ཆགས་ཡག་པོ་གདོང་། ཡག་པོ་འདུག་དེ་རིང་ཆུ་ཤུལ་ལ་སྤོ་ལགས་ཅིག་ལྟ་ག་ཡོང་པ་ཡིན། སྤོ་བསམ་གཏན་ལགས་ཨ་ལེ་ཨ་རུ་ཏིས་བྱས་འདུག་ཨ་ནི། ཨ་ལེ་ཁྱེད་རང་ཚོ་གཟིགས་ན་ཨ། སྤོ་ལགས་ར། སྙན་པོ་མཆོག་ཏུ་ཉོས་ད། ནང་འཇམ་ཐོད་པ་ད། ཨུ་སུ་ད་ཧང་གོ་ད། ཏུ་ཏུ་སྙིང་རྗེ་པོ་ཞིག་ཉོས་ཨ་ལེ་ཀོ་ཨ། ལེན་པོ་ཆགས་འདུག་གས། གད་མོ་ཞིག་གད་ད་ལེ། དེ་རིང་ང་ཚོ་དེ་སྤོ་ལགས་བལྟས་པ་ད་བྱས་ཨ་ནི། དེ་རིང་ཨ་མ་ལགས་དུས་ཆེན་རེད་པ། མཉམ་དུ་ནང་མི་དེ་མཉམ་དུ་ཁ་ལག་བྱེད་ཟེར། དེ་ཨ་མ་ལགས་དུས་ཆེན་ཨ་མ་ལགས་ལག་རྟགས་ཅིག་སྐྱེལ་ག་ཡོང་། སྐྱེལ་ཚར་འདུག་གས་ད། 母亲节快乐。对了。 བཟའ་ཟླ་ཡག་པོ་ཞིག་རག་པའི་སྨོན་ལམ་ཡག་རྒྱོབ་ཤིག་ཨ་མ་ལྷ་སའི་མཚན་ལྗོངས་དེ་དངོས་གནས་སྐྱིད་པོ་ཞེ་པོ་ཅིག་འདུག་མཁའ་རླུང་གཙང་ཞིག་འདུག་འུ་ཚོ་ཕ་གི་ཨ་ཅག་གཟུགས་བྱད་ཡག་པོ་ཞིག་སྡོད་ཤག་ཝེ། བཀའ་འདྲི་ཞུ་བ་བྱེད། ཨ་ཅག་ཁམས་བཟང་། ཁམས་བཟང་། ཕྱི་པོ་དེ་འདྲའི་མ་ལོག་བྱས་ག་རེ་གནང་གི་ཡོད། འདས་ཅོག་སྒུག་བྱས་ཏེ། ཅོག་སྒུག་སྡོད། ཅོག་སྒུག་ཡ་ག་རེ་བྱས་པ་རེད། ཅོག་ད་ལྟ་ལན་མཚམས་བཞག་རྒྱུ་རེད། ལན་མཚམས་བཞག་རྒྱུ་རེད། ཨ་ལས། ཨ་ནི་སྒུག་བྱས། ག་པར་འགྲོ་ཉན་པ། ནང་ལོག་འགྲོ་ཉན། ནང་ལོག་འགྲོ་ཉན། འོ་རེད། ཅོག་གི་ཁྱིམ་ཚང་འདིའི་ཆེད་དུ་ཕྱི་པོ་དེ་འདྲས་ལས་ཀ་བྱས་བྱས་བསྡད་པ་དེ། མོ་རང་གི་འགན་འཁྲི་ཁུར་བྱས། ནང་གི་པ་ཕའི་འགན་འཁྲི་དེ་ཁུར་བྱས། ཁྱིམ་ཚང་ཆེད་དུ་དཀའ་ལས་བརྒྱབ་སྟེ་ཨ་ཅག་རང་སེམས་ཀྱིས་མ་བཟོད་པ་རྐང་བཙུགས་ནས་བསྡད་བསུ་ག་ཡོང་གི་རེད་བ། རེད་རེད། དངོས་གནས་ཡག་པོ་རེད་ཨ་ཅག་ངས་ཨ་བོང་གི་མཐེ་མོ་དེ་གནམ་ལ་བརྗེས་བྱས་ཨ་ཅག་རང་ཨ་ལས། ང་རའི་ཁྱོ་ག་ཡོང་གི་ཚབ་ཞུས་བྱས་ཨ་ལས་ཐུགས་རྗེ་གནང་ཞེས་ཞུ་གི་ཡིན་ད། དངོས་གནས་དཔེ་མི་སྲིད་པ་ཡག་པོ་རེད་ཨ་ཁོ་ན་ཚོ། ཁྱེད་རང་ཚོ་བསམ་བློ་ཞིག་བཏང་ད། ང་ཚོ་ཁྱིམ་ཚང་གི་ཀ་བ་ཟེར་ཡ་དེ་འགན་འཁྲི་འཁྱེར་མཁན་དེ་ཨ་ཅག་མོ་རང་གི་ཅོག་ནང་བཞིན་ཕྱི་པོ་དེ་འདྲས་ལས། ཨ་ནི་ད་དུང་ནང་ལ་ལོག་མ་ཐུབ་པ་ཁྱིམ་ཚང་དེའི་ཆེད་དུ་དཀའ་ལས་རྒྱབ་བྱས་དེ་ཡོད་རེད་བ། རེད། ཡིན་ན་ཡང་ ཨ་ཅག་ནང་བཞིན་ཅོག་གདན་མཚམས་མ་བཞག་པ་ལ་ད་དུང་བསུ་ག་འགྲོ་ཐུབ་མཁན་གྱི་བུ་མོ་ག་ཚད་ཡོད་པ་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་དངོས་གནས། ཡ་ཁ་ཤས་ཅོག་དོ་དགོང་ལས་མཚམས་བཞག་གི་མ་རེད། ང་ཚོ་སྐྱིད་པོ་བྱེད་ག་འགྲོ་ཨ། འཆམ་ག་འགྲོ་མཁན་ག་ཚད་ཡོད། ཨ་ཅག་མོ་རང་ནང་བཞིན་བསུ་ག་འགྲོ་མཁན་ག་ཚད་ཡོད་པ་ཁྱེད་རང་ཚོ་དངོས་གནས་བསམ་བློ་ཞིག་བཏང་དང་། བྱས་ཙང་ང་ཚོ་བཟའ་ཚང་ཟེར་དེ་ཨ་ཅག་མོ་རང་ནང་བཞིན་དང་ཅོག་ཁོང་ནང་བཞིན་གཅིག་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་དེ་ཟབ་པོ་ཡོད་ན་ཨ་ནི་ནང་བཀྲ་ཤིས་ན་ཕྱི་དོན་འགྲུབ་ཅེས་པའི་དཔེ་ལྟར་རེད་བ། རེད། ཁྱིམ་ཚང་འདི་ལ་ཚ་ཚ་སོབ་སོབ་ཅིག་དང་བུ་ཕྲུག་འདི་ཡང་ཚ་ཚ་སོབ་སོབ་ངང་ནས་འཚར་ལོངས་ཡོང་ཐུབ་ཀྱི་རེད་བ། རེད་རེད། བྱས་ཙང་དངོས་གནས་དཔེ་མི་སྲིད་པ་ཡག་པོ་རེད། རྣམ་པ་ལྷན་རྒྱས་ཀྱིས་ཨ་ཅག་ལ་ཐུགས་ཁུར་གང་མང་མང་ཞིག་རྒྱབ་བཞག་རོགས་གྱིས་ལ། ང་ཚོ་གནམ་འོག་གི་བཟའ་ཚང་ཆ་ཚང་ལོ་ཨ་ཅག་ཁོང་དང་ཅོག་ཁོང་འདྲ་བ་ཚང་མ་ལོ་ལ་དཔེ་བལྟས་བྱས་ཕར་ཚུར་མཐུན་སྒྲིལ་གྱི་ངང་ནས་ཁྱིམ་ཚང་འདི་བསྐྱང་ཐུབ་པའི་རེ་བ་ཧ་ཅང་ཆེན་པོ་ཡོད་རེད་བ་ཨ་ཅག་བྱས་ཙང་ཚང་མ་ལོ་དངོས་གནས་མཐུན་སྒྲིལ་གྱི་ངང་ནས་འཚོ་བ་ཚ་སོབ་སོབ་ཅིག་སྐྱེལ་ཡ་དེ་བུ་ངའི་རེ་བ་ཡིན་ལ་ཨ་ཅག་རང་གི་རེ་བ་ཡིན་གྱི་རེད། རེད་བ། ཨ་ནི་ང་རང་ལས་མ་འོངས་པ་ཨ་ནི་ཨ་ཅག་རང་ནང་བཞིན་གྱི་ཨ་ནི་བཟའ་ཟླ་ཡག་པོ་ཞིག་རག་པའི་སྨོན་ལམ་ཡང་རྒྱབ་ཤིག་ཡང་ང་ཕྱི་པོ་འདྲ་བྱས་ནས་སྤྱིར་བཏང་བསྡད་ཡ་ཁག་པོ་ཆགས་པ་རེད་ཟེར་ཚེ་སྐུ་ཚེ་ཞུ་མདའ། ཐུགས་རྗེ་གནང་ཨ་ཅག་ང་ལས་སེམས་འགུལ་ཞུ་ཐེབས་བྱུང་། དངོས་གནས་བཀའ་དྲིན་ཆེ། འོ་ཡ་ཁོང་ཚོ་ཐུགས་རྗེ་ཆེ།